ཨོ། རྣམ་པ་ལྷན་རྒྱས་ཚོ་ཚང་མ་བདེ་མོ། ད་ལྟ་གི་འདི་ཉི་མ་ཁ་ཤས་ཡིན་ཙི་གི་ནི་བྱ་བ་རེ་གི་དབང་གི་ཅིག་དུས་ཚོད་ཡོད་མེད་དེ་ད་སྟབས་བདེ་མི་བདེ་རེ་གི། ད་འདི་ནང་མ་ར་དངོས་བྱུང་གི་གཏམ་རྒྱུད་འདྲ་འདྲ་གནའ་གཏམ་འདྲ་འདྲ་འདྲེ་སྒྲུང་འདྲ་འདྲ་དེ་མོ་བཤད་རྒྱུ་མ་ཐག་དེ་ནས་ད་སྤྱིར་བཏང་གི་ཡིན་ན་ད་ངི་འདི་ནང་མ་ར་རྣམ་ཐར་འདྲ་འདྲ་ལོ་རྒྱུས་འདྲ་འདྲ་མཛད་རྣམ་འདྲ་འདྲ་དངོས་བྱུང་གི་གཏམ་རྒྱུད་འདྲ་འདྲ་འདྲེ་སྒྲུང་འདྲ་འདྲ་དེ་མོ་མུ་མཐུད་དུ་ད་རྣམ་ཐར་རྒྱུན་རིང་ཟིག་ག་བཤད་དུ་འགྱོ་རྒྱུའི་འཆར་གཞི་ཡོད་མ་གཏོགས་གི་ནི་ཡང་ཅིག་བཤད་མཚམས་འདྲ་བོ་འཇོག་རྒྱུ་འདྲ་འདྲ་དེ་མོ་ཡག་གི་རྩ་བ་ཉིད་ནས་མིན། ཡིན་ན་ར་ཡང་ཅིག་མཚམས་མཚམས་མེད་ཅིག་ཁོམ་མི་ཁོམ་འདྲེ་ད་ཅིག་སྟབས་བདེ་མི་བདེ་རེ་དེ་མོ་རེ་གི། ད་ཉི་མ་ཁ་ཤས་རེ་ཅིག་བཤད་མཚམས་འདྲ་བོ་ཆད་དུ་ལྷག་སོང་ན། ད་ཁྱེད་རྣམ་པའི་སེམས་ཟིག་ཕམ་མི་ཉན། ད་ཆི་རེད་ཟེར་ན་ནམ་ཟིག་ཡིན་ན་ད་ཁྱེད་རྣམ་པས་ངའི་བཤད་སྟངས་ནས་གཏམ་རྒྱུད་འདི་ཚོ་ཡིན་ཙི་གི་ནི་ད་ཅིག་དོ་སྣང་ཡིས་དགའ་བསུ་ཡིས་ད་ང་ཅིག་བསྟོད་བསྔགས་ཡིས་དེ་ཡིས་ད་ནོ་ད་ངའི་ཁྱེད་ཅག་གི་རེ་བ་ཡིན་ཙི་གི་ནི་གཏོང་ཚད་དེ་གཏོང་ཉན་ནི་མ་རེད། དེ་གི་ཡིན་ཙི་གི་ནི་ད་རང་གི་ནུས་པའི་ཆེ་ལྕོགས་ཟིག་རང་གི་ཆེ་ཤོས་ཟིག་ད་མ་ར་རྣམ་ཐར་རྒྱུན་རིང་ཟིག་ག་ད་ཁོམ་དུས་ཁོམ་དུས་ངའི་འདི་ནང་ཁྱེད་རྣམ་པ་མ་ར་ཅི་ཐུབ་གི་ད་བཤད་དུ་འགྱོ་རྒྱུ་ཡིན། དེ་ནས་ད་དོ་དགོང་ཡིན་ཙི་གི་ནི་ངི་ཁྱེད་རྣམ་པ་དངོས་བྱུང་གི་གཏམ་རྒྱུད་ཙི་བཤད་ད་གོ། ད་འདིའི་གཏམ་རྒྱུད་དུ་ཡིན་ཙི་གི་ནི་ད་གི་ཆུ་མགོ་ལོག་གི་ད་དེ་མོའི་རྒད་པོ་རྒན་མོ་ལོ་ལོན་དེ་ཚོའི་ངག་རྒྱུན་ནས་ས་ར་བཤད་ཁྱེར་འོང་ནས་དེ་མོ་གི་གཏམ་རྒྱུད་ཙི་རེད། ད་ད་གི་ན་གནའ་ཟིག་ག་ད་སྡེ་བ་ཟིག་ན་ན་ཤག་རྒད་པོ་གཉིས་ཡོད་ཙི། ད་ད་གི་ན་ཤག་ཟེར་ཙི་གི་ནི་གི་ཆུ་ས་ཆ་ལ་ལ་ནས་ད་ན་ཤག་ཟེར་གོ་གི། ལ་ལ་ནས་ད་དེ་རེད་ན་ཡ་ཟེར་གོ་གི། ལ་ལ་ནས་ཅིག་ནབ་ཅི་ཏྲ་ཟེར་གོ་གི། མདོ་རྩ་དོན་རྡོག་རྡོག་བཤད་ན་ད་དེ་མོའི་རྒད་པོ་གཉིས་གི་ད་སྐྱེ་བ་ད་ལ་འཇིག་རྟེན་ད་ངོགས་འདི་ད་ཕ་མ་གཅིག་གི་སྤུན་ནས་བལྟས་ན་ར་ད་ཞིག་གི་ཞིག་གི་འདང་དེ་རྩིས་ཆེ་ནས། ད་དེ་རིང་ཞིག་གི་ཞིག་གི་མགོ་སྐྱིད་སྡུག་ཆི་ཟིག་ཐོན་ཁྱེར་འོང་ན་ད་ཅིག་ཁུར་བོ་མཉམ་ཁུར་ཟིག་ད་དཔུང་བ་མཉམ་གཤིབ་ཟིག་ཡིས་ད་དུ་ནི་ད། ད་དེ་རིང་ཞིག་གི་ཞིག་གི་དོན་དག་ཅིག་ཧིག་གི་སྲོག་ཟིག་བུད་ཀྱི་དགོ་རུང་རང་གི་སྐྱེ་བའི་སྲོག་ལ་ཡིན་རུང་གི་ཞིག་ཧིག་གི་ཕངས་སེམས་མེད་ད་དེའི་དོན་ནས་འགྱོ་ཐུབ་རྒྱུ་བོ་ད། ད་ཅང་དེ་རིང་གང་ཟིག་ག་ཅིག་གྲོགས་ཟིག་ཡོད་ན་ད་མདུང་རྩེ་ནས་ཁམ་སྒོ་ད་ཕུར་བུ་མཉམ་འཛེར་ད། ད་ཅིག་གང་ཟིག་ག་དགྲ་ཟིག་ཡོད་ན་མདུང་ཡོ་ཡེ་མཉམ་སྦྱར་ད། ད་རྡོ་བོ་ཐོག་ཞིག་ག་རྡོ་ཁ་གཏད་ད་དུ་ནི་མདུང་སྐྱ་རིང་ཞིག་ག་མཆིལ་མ་བཏབ་ད་དུ་ནི་ད། ད་རང་སྐྱིད་ན་མཉམ་སྐྱིད་སྡུག་ན་མཉམ་སྡུག་ད་རང་རང་གི་ད་ཅིག་ག་ནུས་པ་ཆི་ཟིག་ཡོད་ན་རང་རང་གི་གསང་བ་ཅིག་མ་ཡོད་ན་མི་རེད་མི། ད་ཞིག་གི་ཞིག་ཡིན་ཙི་གི་ནི་རོགས་རམ་ད་ཡེད་རྒྱུ། ཞིག་གི་ཞིག་བློ་མེད་ཡུལ་མེད་མེད་རྒྱུ། དེ་མོ་གི་ཐོག་ནས་ཡིན་ཙི་གི་ནི་ད་ཞིག་གི་ཞིག་གི་བར་ཁས་ལེན་དམ་བཅའ་མནའ་སྐྱེལ། འོ་དེ་མོ་ཡིས་བཏང་ནས་ད་དེ་མོ་གི་ཅིག་ན་ཤག་ཟིག་ག་འདང་ཅན་ཟིག་གི་གཉིས་ཡོད་ཙི་ཡ། ད་འདི་ན་ཤག་དེ་གཉིས་ནང་གི་གཅིག་དེ་ད་ཁིར་ཀ་ཁྱིམ་ཚང་དུད་ཚང་གི་ད་ཅིག་ཧ་གི་ཁྱིམ་བདག་འདྲ་བོ་ཡིན་ནི། ད་ད་གི་ཧ་གི་ཁྱིམ་ཚང་ར་ཧ་གི་ཁྱིམ་ཚང་ཧ་ལས་ཕྱུག་པོ་ཕྱུག་ཆེན་ཚང་ཟིག་དེ་མོ་ཟིག་ཡིན་ཙི། ད་འདི་ན་ཤག་རྒད་པོ་གཅིག་དེ་ད་ཁིར་ཀ་ཁྱིམ་ཚང་དུད་ཚང་གི་མྱི་རྐྱང་ཟིག་ཡིན་ཙི། ད་མྱི་རྐྱང་ཡི་བསྡད་དོ་ནི་ད་ཅིག་ཁིར་ཀ་ཅིག་ཧ་གི་རྒན་མོ་ཟིག་ན་ཞ་ཡི་ཟིག་ན་དེ་མོ་ཅིག་ག་མེད་སི། ཡིན་ན་ར་དེ་མྱི་རྐྱང་དེ་ར་ད་ཧ་ལས་པའི་ཡང་ཅིག་མྱི་རྐྱང་ཕྱུག་པོ་གི་ད་ཅིག་ཧ་གི་རྒྱུ་འཁོར་བ་ད་ད་དུ་སོགས་ཤིག་གི་ཧ་གི་ལག་རྩལ་འདྲ་གི་ཐང་ཤིག་གི་སྟོབས་ཅན་ཡོད་སི་དེ་མོ་གི་ན་ཤག་གཉིས་ཡིན་ཙི། དེ་ནས་ད་འདི་ན་ཤག་དེ་གཉིས་ཀྱི་ད་ལོ་ཁྲིག་ཁྲིག་གི་ད་ས་ཕྱོགས་གར་ས་གར་སོང་ནི་ད་ཇག་ཡིས་རྐུ་ཡིས་ད་མང་ཆེ་བ་དེ་ད་ཇག་ཡིས་ནི་འགྱོ་གི་འདུག་ནི་དེ་མོ་གཉིས་ཡིན་ཙི། སྤྱིར་བཏང་གི་བཤད་ན་ད་གཉིས་ཀ་ཅིག་མྱི་གཞི་ད་གང་གི་ཐོག་ནས་བཤད་ན་ཞིག་གི་མྱི་དགའ་ད་མྱི་ཡ་རབས། དེ་མོ་གཉིས་ཡིན་ཙི། ད་སྐབས་དེ་དུས་ཅིག་ད་ཁིར་ཀ་ཅིག་ཁོར་ཡུག་གི་དབང་གི་བརྫིས་ན་ད་ཅིག་གི་དུས་སྐབས་ཟིག་གི་ཅིག་ཤུགས་རྐྱེན་བརྫིས་ན་ས་ཆ་ཡུལ་ཁམས་ཆ་ཚང་བོ་དེ་ད་ཇག་ད་རྐུ་བུད་འདུག་ནི་ད་ཧ་གི་ཅིག་ཇག་ཏུ་ཡིད་ཆེས་མི་ཐུབ་ན་ད་ཙི་ཅིག་ངར་ཁྱོ་བོ་བརྩི་ནི་དེ་མོ་ཟིག་གི་སྐབས་ཡིན་ནི་གི། ད་འདི་ན་ཤག་དེ་གཉིས་ཀ་ར་ད་ཧ་གི་ལོ་ཁྲིག་ཁྲིག་གི་ད་ཇག་བུད་འདུག་ནི་དེ་མོ་གི་ན་ཤག་གཉིས་ཡིན་ཙི། ཡིན་ན་ར་ད་འདི་ན་ཤག་དེ་གཉིས་ཀ་ཡང་ཅིག་ཇག་ད་དེ་མོ་སོང་ན་ད་ཞིག་གི་ཅིག་གཞན་གི་ཇག་རྐུན་སོ་ད་མི་འདྲ་ནི། ད་ཞིག་གི་གཉིས་ཀ་ཅིག་ཇག་ཟིག་ཡིན་ན་ར་དེ་ཅིག་ཧ་གི་དམིགས་ཡུལ་ཡོད་པ་འཆར་གཞི་ཡོད་པ། ད་ཅིག་ཧ་གི་ས་ཕྱོགས་ཐག་རིང་གི། ད་ལྟ་གི་ཧ་གི་ཅིག་རང་སྡེ་ད་ཅིག་ཧ་གི་རང་རང་གི་ད་ཅིག་ཧ་གི་སྐད་སྐོར་ཁ་ཉེ་ཐག་ཉེ་ཟིག་ཧ་གི་མི་ཁེ་ནི་ད་ད་ཧ་གི་ཧ་ལས་པའི་ཐག་རིང་དེ་མོ་སོང་ད་ད་ནི་ད་ད་དེ་ནི་ར་ཅིག་ཧ་གི་རྐུན་ཇག་བརྫིས་ན་ད་ཧ་གི་ཅིག་དེ་རིང་ཆུ་བཙན་པོ་ལུས་ན་ནམ་ཟིག་ཡིན་ན་ད་ཅིག་ཧ་གི་གཉོམ་ཆུང་འདྲ་འདྲ། ད་ཅིག་ཧ་གི་རྒན་མོ་ཁེར་འདུག་འདྲ་འདྲ། ད་ཅིག་ཁྱིམ་ཚང་རེ་གི་སྒོ་ཁ་ན་ཅིག་རྟ་ཟོག་ཉུང་ཉུང་མི་མེད་ས་འདྲ་འདྲ། དེ་མོ་ཅན་པོ་ཧ་གི་ཅིག་ཡ་ར་འདབས་ནས་སྐྱོར་རྒྱུ་རོགས་ཟེར་ཡེད་རྒྱུ་མང་གི། ད་དུ་ཆ་གི་ལོ་ནས་ཅིག་ཧ་གི་རྐུ་རྒྱུ་ད་ཅིག་ཇག་ཡེད་རྒྱུ་ན་དེ་མོ་གི་དཔེ་ལུགས་སུ་མེད་ནི། ད་ཞིག་གི་ཅིག་གི་ཁྱིམ་ཚང་ཕྱུག་ཆེན་འདྲ་འདྲ། ད་ཅིག་དཔོན་པོ་སང་འདྲ་འདྲ། ད་ཞིག་གི་ཅིག་གི་མྱི་དར་རྒྱུ་དར་ཡིན་ཟེར་ནས་ད་དུ་ཅང་པོ་དེ་ལག་ནས། ད་ཧ་གི་ཆེན་འདི་ནས་དུ་ཅང་པོ་དེ། ད་ཧ་གི་ཅིག་ཡང་འདྲ་གི་ཐང་བཟུང་ད་འདི་ནི་ད་ལག་ནས་ཅིག་ཧ་གི་གཏམ་འཕྲོག་ནི། ད་རང་ལག་ནས་ཅིག་ཧ་གི་རྒྱུ་ནོམ་པ་འཕྲོག་རྒྱུ་བཅོམ་རྒྱུ་ཆི་ཟིག་ཆི་ན་ལག་ནས་བླངས་ནི་ད། ད་དེ་ཡིན་ནི་ད། རྒྱུ་ནོམ་པ་ད་དེ་ཁྱེར་འོང་ནི་ད་ཁིར་ཆ་བོ་རི་སྡེ་བ་འདིའི་ནང་ང་ཡོང་ནི་ད། ད་རི་སྡེ་བའི་ནང་གི་ར་ད་ཅིག་མེས་པོ་ད་ཅིག་ཉམ་ཐག་ད་དེ་མི་ཅིག་མ་ནི་དུ་ཆ་ཀ་ད་ཁིར་གཉིས་ཀྱིས་དེ་ཁྱེར་འོང་ནི་ད་ཟས་ཟོག་ཏུ་སོ་ར་ཧ་གི་བགོ་བཤའ་བརྒྱབ་ནི་བགོས་ནི་དེ་རིགས་ཡེད་ནི། ད་དེ་རིགས་ཙིག་གི་ནི་དེ་ཆ་གི་སྡེ་བའི་ནང་གི་ད་དེ་དཔོན་པོ་སོ་ད་ར་གི་དུ་སོ་ཡིན་ན་ར་ཞིག་ད་དུ་གཉིས་མ་ལས་ཡོད་ནི་རེད། དུ་གཉིས་ཀས་ཀྱ་རི་སྡེ་བ་བོ་ཁག་སུ་སྡོད་ནི་རེད་ཟེར་ནི། ད་གཉིས་ཀ་རི་སྡེ་བའི་ནང་ན་དེ་མི་གི་ཙིག་གི་ནི་ཅིག་ཁ་ལས་ལུང་རྟ་འདྲ་འདྲ་ད་རྩིས་འདྲ་བོ་ཡོད་ནི། ད་དེ་མི་གཉིས་ཡིན་ཟི། ད་ང་ད་ལྟ་ཟེར་བ་རྒྱུ་འདི་གཉིས་ཧི་གི་ནམ་ཟི་ཡིན་ན་ཅིག་ཧི་གི་གཉོམ་ཆུང་ཆ་ཀ་ཧ་གི་འདབ་ནས་ཡར་ར་སྐྱོར་ད་དུ་ནི། ད་བཙན་པོ་ཆ་གི་མགོ་ནས་མར་ར་མནན་ད་དུ་ནི། ད་ཅིག་ང་ཡིན་ཁོ་ཡིན་ཟེར་ནི་ཆ་ཀ་རྐང་ཙིག་ཚག་ཟི་ད་དུ་ནི། ད་གདོང་བ་འདྲ་འདྲ་བུད་ད་དུ་ནི། ད་ད་ཅིག་ལག་ནས་འཕྲོག་ནི་བཅོམ་ནི་རྐུ་ནི་ཡི་ད་དུ་ནི། ད་དེ་རིགས་ཡིན་ནི་འདུག་འདུག་ནི་དེ་མི་གི་ཙིག་གི་ནི་མནའ་ཤག་གཉིས་ཡིན་ཟི། དེ་ནས་ད་འདི་མནའ་ཤག་དེ་གཉིས་ཀ་ད་གཉིས་ཀ་དེ་མིན་ནི་ད་ཅིག་ཕྱི་སོ་རི་མགོ་འདྲ་གི་ཐང་འགྱོ་རན་བཏང་དུས་ནི་ད་གཉིས་ཀ་ཅིག་ལུང་བསྟན་འདྲ་ཞུ་ས་ཟེར་ན་གཙོ་བོ་རྩིས་ཡེད་ནི་དེ་མི་གི་བླ་མ་བཟོ་ཚུལ། ད་དེ་བླ་མ་དེ་ཅིག་ཧི་གི་ཧ་ལས་པའི་ཅིག་བླ་མ་ཅིག་ད་ལུང་བསྟན་སོ་ཧི་གི་ངར་བ་ཅན་གི་ད་བླ་མ་ཅིག་རྟོགས་པ་མཐོན་པོ་ཅན་གི་དེ་མི་ཟེར་ནི་ཟིག་ལྷག་པའི་མ་ཡིན་ཟེར། ད་རྩིས་པ་ཧ་ལས་པའི་ད་ཧི་གི་རྩིས་ཡེད་མཁས་ནི་རྩིས་ད་ཞིབ་མོ་ཡེད་ནི་རྩིས་རིག་ནི་ད་དེ་མི་ཟིག་ཡིན་ཟེར། ད་དེ་གི་གཉིས་ཀ་ལོ་རེ་རེ། ད་ཧི་གི་འགྱོ་རན་ཁ་དེ། དེའི་བླ་མ་དེ་ལོ་ནི་གཉིས་ཀའི་རྩིས་ཡིན་ནི། ད་དོ་ཚིགས་ཁོང་གཉིས་ཀ་ས་ཕྱོགས་གང་ཚ་ཧ་སོང་ན་ད་ཅིག་ས་ལམ་ལྕགས་ལམ་འདྲ་བོ་དེ་དེའི་ཡག་གི་དུ་ཟེར་ནི་ད་རྩིས་ཡི་དཔེ་སི། དེ་ཡི་ཙིག་གི་ནི་ད་ལྟ་གི་དེ་བླ་མ་དེ་རྩིས་ཡིན་ནི། ད་དོ་ཚིགས་ཙིག་གི་ནི་ཁྱེད་གཉིས་ཀ་ལྷོ་ཚ་ཧ་བུད་དེ་སོང་། དོ་ཚིགས་ཁྱེད་གཉིས་ཀ་ལྷོ་ཚ་བུད་དེ་སོང་། ད་ལྷོ་ལམ་དུ་ཁྱེད་གཉིས་ཀ་དོ་ཚིགས་ཧི་གི་སྟོབས་ཅན་ཟིག་ཡག་གི་ཟེར་དང་དུས་ནི་ནི་ད་གཉིས་ཀ་ལྷོ་བུད་སྐྱོད་ཀྱི། ཡང་དེའི་ཕྱིར་ལོ་ད་གཉིས་ཀའི་རྩིས་ཡིན་ནི་དེ་དུས་དོ་ཚིགས་ཁྱེད་གཉིས་ཀ་ད་བྱང་ཚ་བུད་དེ་སོང་། ད་བྱང་ལམ་དུ་ཁྱེད་གཉིས་ཀ་སྟོབས་ཅན་ཟིག་ཡག་གི་དུ་ཟེར་ནི། ད་དེའི་ད་བླ་མ་དེའི་རྩིས་ཡིན་ནི་རྩིས་ཀྱི་ནང་ཆུ་བབས་ན་གཉིས་ཀའི་དེའི་རྫི་ཁ་འདྲ་བོ་ཡིན་ནི་ད་འགྱོ་དཔེ་ཟིག་ད། ད་ལོ་ཚིགས་ཟིག་ག་ད་གཉིས་ཀའི་ཡང་སོང་ནི་ད། ད་བླ་མ་དེ་རྩིས་ཡིན་ཟེར་ཡ། དོ་ཚིགས་ད་ཁོང་གཉིས་ཀ་ས་ཕྱོགས་གང་ཚ་སོང་ན་ཡག་གི་དུ་ཟེར་དུས་ན་ད་དེ་གི་དེའི་བླ་མ་དེའི་རྩིས་ཟིག་ཡིན་ད་དུ། ད་ལྟ་གི་དོ་ཚིགས་ཁྱེད་གཉིས་ཀ་བྱང་ཚ་ཧ་གི་འགྱོ་མི་ཉན་གི། ལྷོ་ཕྱོགས་བུད་དེ་སོང་། ད་ལྷོ་ཚ་བུད་དེ་སོང་ད་ཁྱེད་གཉིས་ཡག་གི། བྱང་གི་ཕྱོགས་དེ་ཧ་གི་ཁྱེད་གཉིས་འགྱོ་མི་ཉན་གི་མོ། དོ་ཚིགས་ཁྱེད་གཉིས་ཀ་ཧ་གི་དཔེ་མེད་གི་ས་ལམ་འདྲ་བོ་རྩུབ་གི། དུ་ཟེར། དུ་ཟེར་དུས་ན་དེ་ད་གི་ད། བླ་མའི་མདུན་ནས་གཉིས་ཀའི་ཨོ་ཡ་ཟེར་བཏང་ཟེར། ད་ད་གི་སུ་ར་ཡོང་ནི་ད་ད་ཅིག་གཉིས་ཀའི་སྐད་ཆ་ཡུ་བཤད་མུ་བཤད་ཟེར་ནི་ད། སྤྱིར་བཏང་གི་ད་གི་གཉིས་ཀའི་ལོ་ཁྲིག་ཁྲིག་གི་འདིར་གི་ནི་ཅིག་མོ་རྩིས་ལུང་བསྟན་འདྲ་ཡིན་ནི་གཙོ་བོ་བླ་མའི་རྩིས་ཡིན་ནི་ད། དེ་ས་ཕྱོགས་གང་ཚ་ལྟ་ན་གི་གཉིས་ཀ་དེ་སོང་ནི་ད་ད་གི་གཉིས་དེ་གོ་ནི་རེད་མ་གཏོགས་གི་ནི། མདོ་རྡོག་རྡོག་བཤད་ན་གི་གཉིས་བོ་བཟང་གི་རེད། གི་གཉིས་ཤིག་གི་ཧི་གི་ལྕགས་ད་སྐུ་ཡི་རྒྱུ་ཉམས་མྱོང་ཡོད་གི། ད་གི་གཉིས་ཀ་ལག་མཉམ་གི། ད་གི་གཉིས་ཀ་ཅིག་ག་མོ་རྩིས་སོ་ཏག་ཏག་རིག་གོ་ནི་ཨེ་མི་ཤེས། གི་གཉིས་ཀ་ཅིག་ག་ཧ་གི་བུ་བཟང་བཏང་ནི་གི་གཉིས་ཀ་ནུས་པ་ཡོད་བཏང་ནི་གི་གཉིས་མྱི་ངར་སོང་ནི་གི་དེ་གི་ལག་ནས་མི་རྒྱུ་ནོམ་པ་དེ་ཡོང་གོ་ནི་ཡིན་ན་ཐང་། དོ་ཚིགས་བླ་མའི་གི་གཉིས་ཀ་ལྷོ་ཚ་སོང་ཟེར་ག་ད་གི་གཉིས་ཀ་ལྷོ་ཚ་མི་འགྱོ་བའི་ཚ་གི་བླ་མའི་མ་འགྱོ་ཟེར་ས་བོ་བྱང་གི་ཕྱོགས་གི་གཉིས་ཀ་ཅི་ག་སོང་ནི་ད་ཆེ་གི་དེ་ཚ་གི་བྱང་ལམ་གི་ས་ཆ་དེ་ཆི་མི་ཟིག་རེད། དོ་ཚིགས་གི་གཉིས་ཀའི་རྟགས་ཤིག་ཨེ་ལྟ། དུ་ཟེར་ད་ནི་ད་ད་གཉིས་ཀ་ཧ་གི་ཁ་འཆམ་སོང་ཟེར། ཁ་འཆམ་དེ་ཡི་ད་ད་ནི་ད་ད་བླ་མའི་དོ་ཚིགས་འགྱོ་མི་ཉན་གི་ཟེར་ས་བོ། ད་དུ་བྱང་གི་ཕྱོགས་དེ་ད་གཉིས་ཀ་བུད་སོང་ཟེར་ཡ། ད་དུ་ཡིན་ནི་ད་གཉིས་ཀ་ཧ་ར་བྱང་གི་ཕྱོགས་དེ་སོང་གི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 ་ད་ས་མཚམས་ཟིག་གི་ནི་ཧ་ར་ཧ་ར་ལྷུང་ནི་ད། ད་དེ་མི་ས་སྟོང་ལུང་བ་དམར་བོ་ཏག་ཏག་ལྷུང་ནི་ད། ད་དེ་གི་བྱང་ལམ་ཨ་ཐང་སྐྱ་མོ་ད་དེ་ནི་བྱེ་མ་ཏག་ཏག་གི་ནང་ཐར་ནི་རེད། ལྷུང་ནི་ད་ད་རང་ཨ་ཅིག་ག་ས་ཆ་ཡུལ་ཁམས་དུ་ཐང་ཆེན་དེ་བྱེ་མ་གི་གང་ད་ཡོད་ས་ད་རི་ཆ་ཚང་རེ་བྱེ་མ་ཡིན་སི། དེ་མི་ཏག་ཏག་གི་ནང་ལྷུང་སོང་ནི་ད་ས་མཚམས་ཟིག་གི་ནི་ཧུ་གི་ཅིག་གྲོ་ཁ་ད་དུ་སོ་ར་ཆ་རྒྱུ་ཡི་ཁྱེར་འོང་། ད་དེ་གི་གཉིས་ཀའི་རྟ་གཉིས་ཀའི་ར་ཅིག་ཧུ་གི་ཟ་རྒྱུའི་རྩྭ་ད་དུ་སོ་མ་ཆད། ད་དེ་གི་ཆ་ག་མྱི་རྟ་ཆ་གི་ཅིག་གི་འཐུང་རྒྱུའི་ཆུ་ད་དུ་སོ་ར་མ་ཆད་དེ་ནི་ད། དེ་མི་གི་ད་ཧ་གི་དཀའ་ངལ་དཀའ་ལས་འདྲ་རིག་ནི་ད་ད་དཔེ་མེད་གི་ཧ་གི་མགོ་ད་ཅིག་ཉེན་ཁ་འདྲ་བོ་ཧ་གི་ཐོན་ཁྱེར་འོང་ཟེར་ཡ། དེ་ཡིན་ནི་ད་སོང་ནི་དེ་ཡི་དུས་ན་ད་ཉིན་ཚིག་ད་གཉིས་ཀ་ཧ་ར་ཅིག་ཁི་དོང་ཟིག་འདྲ་འདྲ་དེ་མི་ཟིག་གི་ཡ་ར་ཁ་བུད་བཏང་ཟིག་དེའི་ཁ་དག་ཞིག་བུད་བཏང་དུས་ན། དེའི་སུན་སྣང་ད་ལྟ་གཉིས་ཀ་ཡོང་ས་བོ་དེ་ ཆ་ཚང་བོ་དེ་ད་བྱང་གི་བྱེ་མའི་ཨ་ཐང་དེ་མོ་ཆེ་ཟིག་ཡིན་བཏང་ནི་རེད་མ་གཏོགས་གི་ནི། ད་དེའི་བྱེ་རི་དེའི་ཁ་བུད་ཅག་དུ་དེའི་ཧར་ནང་ཚ་དུ་ཐ་ར་ནི་རེད། ད་ཅིག་ཧུ་གི་ས་ཆ་ཆི་ཟིག་དགོ་ནི་རེད་གོ། ད་ཅིག་དཔེ་ནི་ཟིག་ལོས་ཡིན་བསམ་ཀྱག་གི། ད་ཅིག་མ་ར་ས་ཆ་འདི་ཅིག་ཧུ་གི་ད་ཅིག་མྱི་ཟོག་ཆི་ཟིག་བསྡད་ན་ད་ཅིག་ཧུ་གི་ས་རོང་འདྲ་བོ་འཇམ་ནི། འོ་དེ་མོ་ཟིག་རེད་བསམ་ཀྱག་ཟིག་ཡིན་ཟིག་ད། ད་ཡང་ཁངས་ཟིག་ཞིག་འབབ་གོ་ཟིག་ཟེར་ན། ཁངས་ཆེན་ཟིག་ཞིག་བབ་ནི་བཞག་ད་འོ་ཟིག་ཟེར་ན། ས་ཆ་ཡུལ་ཁམས་དུ་ངང་དེ་མོ་ཡིན་ཟིག་ད། དེའི་ཁ་ཁངས་འབབ་ནི་ཆེ་འདི་ནས་ཁངས་བུད་གོ་ནི། དེ་མོ་ཟིག་ཡིན་དང་ཟིག་ད་ཡིན་ན་ར་ད་ས་ར་བྱེ་མའི་ནང་ཡོང་རྒྱུ་ལས་ད་ཧ་ར་དེ་ཁངས་གི་ནང་འགྱོ་རྒྱུ་བདམས་ནི་ད། ད་གཉིས་ཀ་དེའི་ཁི་ཏོང་དེ་ཁ་ནས་བུད་ནི་ད། ད་ཧ་ར་དེའི་ཁངས་འབབ་གོ་ས་བོ་དེའི་ཧར་རྒྱབ་ཚ་བོ་ད་ད་ཐ་ར་ནི་ར་གཉིས་ཀ་མ་ར་བབ་ནི་ད། ད་མ་ར་དེ་ཁོག་ཐ་ར་སོང་དུས་ན་ད་དེ་ཁོག་ནི་མ་ར་ཆེ་ཟིག་འགྱོ་མ་ར་དགོ་ཟིག་ཡ། དེ་མོ་ཟིག་ན་ད་ཁྱིམ་ཚང་ཟིག་གི་ཁང་ང་ཟིག་ཡོད་ཟིག་ཁང་ང་ད་ཅིག་མ་ར་ཁང་ལེབ་ཟིག་འདྲ་རིང་ཁང་ང་དེ་མོ་ལེབ་ལེབ་གི་ད་ཅིག་ཁང་ང་ཆེ་སེ་གི་དེ་མོ་ཅིག་ཁྱིམ་ཚང་ཟིག་གི་ཁང་ང་ད་ལོས་ཡིན་རེད་བསམ་ཀྱག་གི་དེ་མོ་ཟིག་ཡིན་ནི། དེ་མི་ཚད་གི་དེའི་ཁྱིམ་ཚང་དེ་ཧ་ར་སྒོར་ངུན་ཚ་ན་ད་གི་སུ་དེ་མོ་ཟོག་ལུས་དེ་མོ་ཟོག་ཁང་ད་ལུག་ཁང་ཁང་ད་ལུས་ཆེ་ཟིག་ཡོད་ནི། དེ་མི་ཚད་གི་དེའི་ལུས་ད་དེའི་ཁང་ང་ད་ད་ཁང་ལེབ་དེ་ད་རྩིབ་ཡར་བཞི་དེ་ཧུ་གི་ཁང་གི་མཐའ་ཧར་བཞི་དེའི་ཁང་ཆ་ཚང་བོ་དེ་ཧུ་གི་ཁང་བཞག་མེད་དེ་ཁང་བཞི་དོན་ནི། དེ་མ་ཡིན་པའི་ས་ཆ་ཡུལ་ཁམས་དུ་ཁང་གི་ངང་ཡི་གེ་བོ་ཡིན་ནི། ད་ལྟ་གི་དེའི་ཁང་ལུས་ད་དེའི་ཁང་ཡི་རྩ་ཡར་བཞི་དུ་ནི་ཤི་གི་ད་ལྟ་གཉིས་ཀ་ཅིག་ཟ་རྒྱུ་ད་དེ་མོ་ར་ཧ་གི་ཆད་ནི། དེ་མོ་གི་ས་ཟིག་ཡིན་དང་ཟིག་ད་དེ་ནི་གཉིས་ཀ་ཧ་ར་དེའི་ད་ཁང་མི་ས་བོ་དེའི་ཁང་ང་ཆེ་བོ། ད་ད་ཁང་ལེབ་ཟིག་ཡོད་ས་བོ་དེའི་རྩ་ཧ་ར་སོང་ད་དེ་ནི་ད་ད་ནི་རྟ་ཧོང་ནི་བབ་ད་ད་རྟ་གཉིས་ཀ་དུ་སོ། ཅིག་རྟ་ད་རྟ་གཉིས་ཀ་རྩ་རེ་ཟ་གབ་ཅིག་དུ་ཡི་ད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 ་གི་དེའི་ཁྱིམ་ཚང་དུ་སོང་ང་དེའི་ད་ད་ཁང་ང་དེའི་ནང་ང་ད་ཅིག་འདུག་ནི་ཟིག་ཡོད་རྒྱུ་ས་མི་དེ་ཟིག་ད་ཅིག་ཅིག་ཧ་གི་ཅིག་མྱི་ཅིག་ཁྱི་མགོ་ཟིག་ཅིག་ནང་ནས་སྒོ་འབུད་རྒྱུ་ཡ་ར་ཁྱི་མ་འཛུལ་རྒྱུ་ཅིག་ཧ་གི་སྒོ་ན་ཁྱི་ཟུག་རྒྱུ་ཟེར་རྒྱུ་ཟིག་ཅིག་ཅིག་ཅིག་ཧ་གི་དུ་ཁང་ནང་ནས་ལྟོ་ཟིག་དོན་ད་ཟིག་ཡོང་རྒྱུ་ཟེར་རྒྱུ་ཟིག་ཅིག་ཅིག་ཧ་གི་མ་ཡོད་ཟིག་མ་ཡོད་དུ་ད་ས་མཚམས་ད་གཉིས་ཀས་དུམ་ཚ་རོ་ཆི་ཟེར་ན། ད་གི་ཉིན་འདི་ནང་སོང་ཞིག་ལྟ་ཟེར་ནི་གཉིས་ཀ་སོང་ནི་ད་དེའི་ཁང་ལེབ་འདྲ་འདྲ་བོའི་ནང་ང་ཡ་ར་ཞིག་འཛུལ་དུས་ན། ད་ནང་ན་རང་ཅང་ཧ་གི་མྱེ་བུ་ནི་ད་རང་ཇ་བསྐོལ་ནི་ད་ཤ་ཀོ་རེ་ཡིན་ནི་རང་ཟིལ་སྣ་འདྲ་མི་འདྲ་ནང་བསྒྲིག་གི་ཟ་བའི་ལས་མཐོང་བའི་ནི་ཡིད་དང་བ་ནི། མྱི་ཟིག་ཟེར་ན་ནང་ན་མྱི་རྡོག་ཁུར་ར་མེད་ནི། ཨ་དེ་མོ་ཚ་རོ་ཟིན་དང་ཟིག་ད་ལྟ་གི་གཉིས་ཀ་ད་ནི་བསྡད་ད་ཟ་འཐུང་ཟིག་ག་རྒྱག་རྒྱག་ཨ་བོ་ཡིན་ནི། ད་ལྟ་ཡིན་ནི་ད་བསྡད་ད་དེ་ཡི་འདུག་ན་ད་ལྟ་གི་ས་ནམ་ཟིག་ག་འཛིན་ནི་ད་འདི་ཆེས་ཚ་རོ་ཟིག་རེད། ད་འདི་རེད་འདི་ནང་ན་ནི་འདི་རེད་ད་ཅིག་ག་ཁྱིམ་ཚང་ཟིག་བསྡད་ནི་མི་ཚད་གི་ད་འདི་རེད་ཅིག་ག་མྱེ་སོ་འདི་རེད་དང་བོ་འདི་མིན་ནི་ད་ཧ་གི་ཅིག་ད་ཅི་ཟིག་མར་གུ་འབར་ནི་དེ་ཡི་བསྡད་དོག་གི་ནང་འདི་རེད་ཟེར་ན་འདི་མི་མང་གི་ཅི་ཡ་སོ་འདི་རེད་ཡིན་ནི་ཁུ་ནི་ཅང་འདི་རེད་ཡིན་ནི་བསྡད་དོག་གི་དེ་ད་འདི་རེད་དེ་ནང་གི་མྱི་དེ་ཚོ་གང་ཟིག་ག་བུད་སོང་ཟིག་ཟེར་ན་ནི་ད་འདི་རེད་འདི་མཐའ་ཁའི་ཧ་ར་འདི་རེད་ཅི་གེ་ཟིག་གི་མཚམས་ནས་ནི་ཁང་རེད། ཁང་གི་ནང་སྐོར་ར་སྐོར་ར་ཡིན་ནི་གི་མྱི་ཞིག་བལྟས་ན་ནང་ན་ཧ་གི་རྐང་རྗེས་ཙམ་ཟིག་རིག་རྒྱུ་ནི་ཧ་གི་མེད་གི། འདི་ཅི་གེ་ཟིག་ཅིག་ཧ་གི་ལོ་མ་ཐུབ་པ་འདི་ཅིག་མཚར་རོ་ཟིག་ད་རེད། ད་གཉིས་ཀས་དེ་རེད་ཟེར་ནི་ད་ཁ་བརྡ་རེད་དེ་ཡིན་ནི་བརྡ་ཟིག་ད་ད་ཆི་ཡིན་ན་ད་ནམ་རྒྱུན་ཅང་རི་མགོ་ད་དེ་མེ་འབུལ་ལོབ་ཡིད་དོན་ནི་རེད་དེ་ད་གི་ཅང་མ་ཨན་དང་འདྲ་མར་རྒྱབ་བས་ནི་ད་ད་གཉིས་ཀ་དེ་ནས་ཟ་འཐུང་རེ་ཡིན་ན་དེ་ཡིན་ནི་བརྡ་ཟིག་ཡ། ད་ནི། ད་དགོང་ཁ་མི་འགྲིག་ཁྱེར་རུང་སི། མི་འགྲིག་ཁྱེར་རུང་དུས་ན། ད་ལྟའི་ན་ཤག་དེ་གཉིས་ནང་ན་ད་ལྟ་མྱི་རྐྱང་ཟིག་ཡོད་རྒྱུ་དེའི་རྫས་ནི་ད། དོ་ནུབ་གི་གཉིས་ཀ་འདིའི་ཁང་འདིའི་ནང་ནས་ཉལ་རྒྱུ་ཡིན། གི་གཉིས་སྒོ་ཟིག་གི་ཅིག་ལྟ་གཉིས་ཀའི་རྩིབ་འདྲ་འདྲ་དེ་མིན་ནི་ཧི་གི་མི་ཉལ། གི་གཉིས་འདི་ཁང་ཡི་ནང་ནས་ཉལ་རྒྱུ་ཡིན། དེ་རྫས། སྤྱིར་བཏང་གི་ཡིན་ན་ད་གཉིས་ཀ་ཧ་གི་ས་ཆ་གང་ང་སོང་ན་དེ་རིང་དོན་དག་ཆི་ཟིག་ལས་ན། ད་ཧ་གི་ཅིག་གཉིས་ཀའི་ལྕགས་ཀི་ནས་ནི་དེ་རིང་སེམས་ཅན་རྟ་ཟོག་མང་ཟིག་དེ་ཁྱེར་འོང་ན་གི་གཉིས་འདི་ཁ་ཚང་བོ་ཅིག་ཧ་གི་ཅིག་ག་བཞིན་འཇོག་ག་ཟིན་ན་འདི་ཟིག་གི་སྐྱུར་འཇོག་ག་ཟིན་ན་ཅིག་ག་འབུད་འཇོག་ག་ཟིན་ན་ཅིག་ག་ད་གཉིས་ཀའི་བྱ་བ་དོན་དག་ཆེ་ཆུང་ཟིག་ཆི་ཟིག་བཤད་ན་ཅུང་མི་འགྲིག་རྒྱུ་ཟིག་ད་གཉིས་ཀ་ཅིག་ཧ་གི་ཞིག་གི་ཞིག་གི་ཧ་གི་ཅིག་མི་འགྲིག་མི་མཐུན་རྒྱུ་ཟིག་ཧ་གི་མ་ཡོད་ཟིག་ད་ད་དེའི་ནུབ་མོ་གཉིས་ཀ་ཧ་གི་ཅུང་ཁ་འདྲ་བོ་མ་མཐུན་དེ་ནི་ད་ད་དེའི་མྱི་རྐྱང་རྐྱང་པོ་ཁོ་འདི་ཁང་ཡི་ནང་ནས་མ་ཉལ་ཚད་ད་མེད། ད་ནི་ད་ད་ད་གི་དེའི་རྒད་པོ། ད་ཁིར་ཀ་ཅིག་ཧི་གི་ཁྱིམ་ཚང་ཟིག་གི་ཁྱིམ་འཛིན་ཡིན་ནི་ཅང་པོ་ད་བཟའ་ཚང་འཁོར་བ་སོ་ཁ་ཚང་ཡོད་ས་རྒད་པོ་ད་དེའི་ཧི་གི་དོ་ནི་འདི་ནང་ནས་ཧི་གི་རྩ་ཡ་ཉན་ནི་ཉལ་མི་ཉན། གི་གཉིས་སྒོ་ཟིག་གི་ཉལ་ཁ་དྲོ་ཁྱོད་དུ་མ་ཡེད། འདི་ཁང་ང་ལོ་མི་ཐུབ་པ་ཟིག་རེད། ད་འདི་རེ་གི་གཉིས་ཐམས་ཅད་གི་འདུག་རྒྱུ་འདི་ཁང་ཡི་ནང་ན་རང་ང་ཅང་ད་ད་འདི་རེ་ཧི་གི་མྱི་ཟིག་ཧི་གི་ད་ད་ནང་བསྡད་ཅིག་ད་ད་སོང་ནི་འདྲ་དེ་མི་ཟིག་རེད། ད་ཐབས་ཤེས་ཟིག་ན་རྐང་རྗེས་ཙམ་ཟིག་རིག་རྒྱུ་མེད་གི། ད་གི་འདི་ནང་ནས་ཧི་གི་འདུག་མི་ཉན། གི་གཉིས་ཕྱི་སོ་ནས་འདུག་རྫིས་ཟིག་ད། ད་ཧ་གི་དེའི་མྱི་རྐྱང་རྐྱང་པོ་རྩ་ཡ་ཉན་ནི་ཁ་མ་ཉན་ནི་ནི་ད་ད་ཁྱེར་ཀ་མི་འདུག་ན་ཁྱེར་གི་ཤི། ཁོ་ཏོ་ནི་ཡིན་གཅིག་མིན་གཅིག་གི་འདི་ཁང་ཡི་ནང་ནས་ཉལ་རྒྱུ་ཡིན། དེ་དེ་ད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 ེའི་དོན་དག་གི་ཐོག་ནས་གཉིས་ཀ་ཅུང་མ་འགྲིག་གི་ནི་ད་ད་དེའི་ནུབ་མོ་དེའི་མྱི་རྐྱང་རྐྱང་པོ་དེ་ད་དེའི་ཁང་ང་ད་ད་ཁང་ལེབ་ཟིག་ག་གཏོང་བ་བཟོ་རྒྱུ་དེའི་ནང་ནས་ད་ཉལ་བཏང་།